སྣང་ཤར། ང་རང་ཆེ་སྣང་ཤར། ང་རང་འཇིགས་སྣང་ཤར། ང་རང་མཁས་སྣང་ཤར་འོང་དུས་ཐག་དེ་དེའི་སྟེང་དུ་བཅད་བཞག་རྒྱུ་དེ་ནི་ང་རྒྱལ་གསུངས་པ་ཅན་དེ་རེད། ཆོས་དང་བླ་མ་ལ་དེ་ནི་དད་པ་མེད་པ་དང་གཉིས་རེད། ཆོས་ལ་དད་པ་ཡོད་ན་ཡང་སྐབས་དེ་དུས་དོན་གཉེར་རྩ་ནས་མ་བྱས་པ་དང་གསུམ་ལ་བརྩོན་འགྲུས་བྱས་ནས་ཡོངས་སུ་བློ་མ་གཏད་པ་དང་གཉིས་གསུམ་རེད། སེམས་ཕྱི་རོལ་དུ་གཡེང་ཆེ་བ་གསུངས་པ་དང་ཡུལ་ལ་རྣམ་པར་གཡེང་བཞག་པ་དེ་དང་བཞི་རེད། དབང་པོ་སྒོ་ལྔ་པོ་ནང་དུ་བསྡུས་ནས་གཉིད་ཁུག་གསུངས་པ་ལྟ་བུ་དེ་དང་དེ་ནི་ལྔ་རེད། ཆོས་ཐུན་རིང་དྲགས་པ་ལྟ་བུ་དང་ཆོས་གཏིང་ཡོངས་སུ་ཟབ་ཟིན་པའི་རྒྱུ་མཚན་འདྲ་པོ་དང་རྒྱ་ཡོངས་སུ་ཆད་ཟིན་པའི་རྒྱུ་མཚན་གྱིས་རང་གི་དབང་པོ་དང་ཁམས་ཀྱི་དེ་ནི་ཡོངས་སུ་མ་ལྕོགས་པ་ནི་ཤོར་གསུངས་པ་ལྟ་བུ་དེ་སོགས་ཐམས་ཅད་ཀྱིས་དུས་ཀྱིས་མ་ལྕོགས་གསུངས་པ་ལྟ་བུ་དེ་སོགས་ཐམས་ཅད་རྐྱེན་བྱས་ནས་མདོར་ན་ཉོབ་གསུང་རྒྱུ་དེ་རེད། ཆོས་ཐུན་རིང་དྲགས་པ་སོགས་ཀྱིས་དེ་ནི་ཤོར་བ་དེ་དྲི་མ་དྲུག་པོ་འདི་སྤང་དགོས་གསུངས་པ་རེད། དེ་ཡང་ཉོན་མོངས་པ་རྣམས་ལས། ང་རྒྱལ་དང་ནི་ཕྲག་དོག་གཉིས་པོ་འདི་ངོས་ཟིན་དཀའ་བས་ན་རང་རྒྱུད་ལ་ཞིབ་ཏུ་བརྟགས་ནས་དེ་རང་ལ་ཆོས་དང་འཇིག་རྟེན། རང་ལ་ཆོས་དང་འཇིག་རྟེན་གང་ཐད་ནས་ཡོན་ཏན་ཕྲན་བུ་རེ་ནི་ཡོད་པ་ལ་འོང་། དེ་ནི་ང་རང་དེ་དང་དེ་ལྟ་བུ་ཡིན་ནོ་སྙམ་དུ་ཆེད་དུ་འཛིན་ན་རང་རྒྱུད་ཀྱིས་ནི་དེ་ནི་ཤེས་མཐོང་གི་མ་རེད་གསུངས་པ་རེད། ད་མདོར་ན་ཉོན་མོངས་84000་ལ་སོགས་པ་དེ་ཚོ་ཐམས་ཅད་གསུངས་ཡོད་རེད་དེ། ཡོད་ཚད་ཐམས་ཅད་ཀྱི་ནང་ནས་ད་སྡུག་ཤོས་འདྲ་པོ་དང་ངོ་ཤེས་དཀའ་བ་དང་རང་རྒྱུད་ཀྱི་ཉོན་མོངས་ངོས་ཟིན་དཀའ་ཤོས་འདྲ་པོ་དེ་ང་རྒྱལ་དང་ཕྲག་དོག་གཉིས་པོ་འདི་ཡིན་གསུངས་པ་རེད། ད་དེ་དངོས་གནས་རེད། ཡོངས་བརྟག་དཔྱད་བྱེད་དགོས་ཀྱི་རེད་མ་གཏོགས་ཀྱི་བི་གའི་ང་རྒྱལ་ཟེར་མཁན་དེ་རང་རྒྱུད་ཡོད་ཚར་ནས་བཟུང་སྟེ་ང་རྒྱལ་གྱི་བྱེད་ལས་ག་རེ་རེད། རང་རྒྱུད་ཀྱི་དེ་ནས་ཤེས་རྩ་ནས་མཐོང་མི་བཅུག་པ་མར་སྒྲིབ་བསྡད་མཁན་དེ་ང་རྒྱལ་གྱི་བྱེད་ལས་རེད། ང་རྒྱལ་དེ་ཡོད་ཚར་ནས་བཟུང་སྟེ་རང་ཤེས་རྩ་ནས་མཐོང་གི་མ་རེད། དེ་སྒྲིབ་འགྲོ་གི་རེད། རང་ཤེས་མི་མཐོང་མཁན་དེ་ང་རྒྱལ་གྱིས་བསྒོས་ཟིན་པའི་རྟགས་རེད། བྱེད་ལས་གཅིག་དེ་རེད། བྱེད་ལས་གཉིས་པ་དེ་གཞན་རྒྱུད་ལ་ཡོད་པའི་གི་ཡོན་ཏན་དེ་རྩ་ནས་མཐོང་མི་བཅུག་མཁན་དེ་སྒྲིབ་བསྡད་མཁན་དེ། གཞན་རྒྱུད་ཀྱི་ཡོན་ཏན་སྒྲིབ་པ་སྒྲིབ་བྱེད་དང་། རང་རྒྱུད་ཀྱི་ཤེས་གཉིས་པོ་དེ་དེ་གཉིས་པོ་ཕར་སྒྲིབ་བསྡད་པ་དང་འགལ་གྱི་བསྡད་པ་དེ་ལ་མཐོང་མི་བཅུག་བསྡད་མཁན་དེ་ལ་ང་རྒྱལ་ཟེར་གྱི་ཡོད་པ་ཡིན་པས་ན། ད་འདི་ཤིན་ཏུ་ནས་ཀྱང་རང་རྒྱུད་ལ་ང་རྒྱལ་ཡོད་མེད་དེ་ཡང་ནས་ཡང་དུ་བརྟག་དཔྱད་རང་གིས་རང་གིས་མ་བྱས་ན་ཤེས་དཀའ་གི་རེད་གསུངས་པ་རེད། ད་དེ་བདེན་པ་རེད། ང་རང་ཚོ་ཆོས་དང་འཇིག་རྟེན་གྱི་སློབ་སྦྱོང་ག་རེ་བྱེད་སློབ་གྲྭ་ག་རེ་ལ་འགྲོ་གི་ཡོད་ན་ཡང་། ད་དགེ་རྒན་འདི་འདྲའི་འདི་འདྲའི་ཅིག་བསྟེན་ཚར་བ་ཡིན། ལོ་རོང་རྣམ་གྲངས་འདི་ག་ཙམ་གྱིས་ངས་སྦྱངས་ཚར་བ་ཡིན། འོ་མདོ་རྒྱུད་མན་ངག་དང་བཅས་པ་འདི་འདྲ་ཙམ་གྱིས་སྦྱངས་ཚར་བ་ཡིན། ཤེས་ཚར་བ་ཡིན། གོ་ཚར་བ་ཅན་གྱི་ཡིན་བསམ་སྟེ། དེ་སྔའི་ཕན་ཆོད་དེ་ཞག་ཉུང་ཙམ་གྱི་དེ་ནི་རྣམ་ཐར་དེ་ཡར་གྱི་སྒྲུང་གི་ནི་བྱ་མ་ཚར་བ། བྱེད་མ་ཚར་བ། ད་བྱེད་རྒྱུ་གསར་པ་གང་ཡང་ལྷག་མེད་པ་ལྟ་བུ་ཐམས་ཅད་བྱས་ཚར་མཁན་གྱི་བྱས། བྱས་ཚར་མཁན་ཐམས་ཅད་ཚང་མ་ཐམས་ཅད་དེ་རྒྱུ་འགྲོ་རྒྱུ་དེ་ང་རྒྱལ་གྱི་རྒྱུ་ཡོངས་སུ་འགྲོ། དེ་འགྲོ་ཚར་བའི་རྗེས་སུ་དེ་ནི་ད་གིན་ནང་གི་བྱས་ནས་རང་རྒྱུད་ཀྱི་ཤེས་ཡོན་ཐམས་ཅད་དེ་ཕར་སྒྲིབ། གཞན་རྒྱུད་ལ་ཡོད་པའི་ཡོན་ཏན་ཐམས་ཅད་དེ་ཕར་སྒྲིབ། དེ་ནི་མཐོང་བའི་དུས་རྩ་ནས་རྙེད་གི་མ་རེད་གསུངས་པ་རེད། རང་རྒྱུད་ཀྱི་ཤེས་ཐམས་ཅད་དེ་ནི་ང་རྒྱལ་དེ་གི་སྐད་སྒྲིབ་འགྲོ་དུས་གང་ལ་ད། ང་གི་རྒྱུད་ལ་མ་ཤེས་པའི་གི་ཆ་དང་། མ་རིག་པའི་གི་ཆ་དང་། མ་འདང་པའི་གི་ཆ་དང་། ཤེས་ཡོད་དོ་ཅོག་ཐམས་ཅད་དེ་རྩ་བ་ཉིད་ནས་ཁོས་མཐོང་བཅུག་གི་མ་རེད། མཐོང་གི་མ་རེད། འོ་དེ་བཞིན་དུ་རང་རྒྱུད་ཀྱི་ཤེས་ཐམས་ཅད་རྩ་ནས་ངོས་ཟིན་བཅུག་གི་མ་རེད་གསུངས་རེད། ང་རྒྱལ་དེ་ཡོད་ཚར་ནས་བཟུང་སྟེ། དེའི་ནང་གི་གཞན་རྒྱུད་ཀྱི་ཡོན་ཏན་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་ཁོས་སྐད་སྒྲིབ་བཞག་དུས་རྩ་ནས་དེ་ནི་གཞན་རྒྱུད་ཀྱི་ཡོན་ཏན་ཅི་ལྟར་ཡོད་ན་ཐོས་པའི་ཡོན་ཏན་ཡོད་ན་ཡང་། ཁོས་མཐོང་བཅུག་གི་མ་རེད། བསམ་པ་སྒྲོ་འདོགས་གཅོད་པའི་གི་ཡོན་ཏན་ཡོད་པ་ཡིན་ན་སྒྲོ་འདོགས་ཆོད་ཟིན་པའི་གང་ཟག་གི་ཐུགས་ཡོད་ན་ཡང་དེའི་ཐུགས་རྒྱུད་ན་ཡོད་པའི་ཡོན་ཏན་དེ་ཁོས་མཐོང་གི་མ་རེད། རྟོགས་པས་རང་རྒྱུད་ཡོངས་སུ་གྲོལ་ཟིན་པའི་གི་གང་ཟག་འཕགས་པ་གི་ཐུགས་བསྡད་པ་ཡིན་ན་ཡང་དེའི་ཐུགས་རྒྱུད་ན་ཡོད་པའི་གི་མཁྱེན་པའི་ཡེ་ཤེས་དེ་ཡོན་ཏན་ལ་སོགས་པ་ཐམས་ཅད་རྩ་ནས་མཐོང་ཐུབ་གི་མ་རེད། རང་རྒྱུད་ལ་ཡོད་པའི་གི་ང་རྒྱལ་དེ་གིས་སྒྲིབ་ཟིན་པ་ཅན་གྱི་རེད། དཔེར་ན་རི་བོ་ཆེན་པོ་གཅིག་གིས་རང་གི་མདུན་ནས་སྒྲིབ་ཡོད་ན་རི་ཆེན་པོའི་གི་ཕར་རྒྱབ་ན་ཅི་ལྟར་ཡོད་ན་ཡོད་དོ་ཅོག་ཐམས་ཅད་རྩ་ནས་མཐོང་ཐུབ་ཀྱི་མ་རེད། དཔེ་དེ་ལྟ་བུ་ཡིན་ན་ང་རྒྱལ་ནི་རི་བོ་ལྟ་བུ་ཅིག་ཡིན་པས་ན་གཞན་གྱི་ཡོན་ཏན་ཐམས་ཅད་སྒྲིབ་བྱེད་གྱུར་པའི་གི་དེ་ནི་བྱེད་ལས་དང་ལྡན་པ་ཅན་གྱི་རེད་གསུངས་རེད། དེ་ལྟ་བུ་ཅིག་ད་རང་རྒྱུད་ཀྱི་ཡོན་ཏན་དང་ག་རེ་ཤེས་ན་ཐམས་ཅད་དེ་ཕར་སྒྲིབ་ཚར། གཞན་རྒྱུད་ལ་ཡོད་པའི་ཡོན་ཏན་ཐམས་ཅད་དེ་སྒྲིབ་ཚར་སོང་ན་ད་དེ་མི་དེ་ག་རེ་ཅན་དེ་རེད། ཆགས་ཀྱི་རེད་ཟེར་ན། འོ་འཇིག་རྟེན་སྒང་ལ་མཁས་ཤོས་དེ་སུ་རེད་ཟེར་ན་མཛུབ་བཙུགས་ས་ང་རང་རེད་དུས་རེད། ང་རང་མཁས་ཤོས་ང་རང་རེད་དུས་ཡོད་རེད། འོ་ད་ཆེ་ཤོས་དེ་ང་རང་རེད་དུས་རེད། འཇིགས་ཤོས་དེ་ང་རང་རེད་དུས་རེད། བཟང་ཤོས་དེ་ང་རང་རེད་དུས་རེད། ཡག་ཤོས་དེ་ང་རང་རེད་དུས་རེད། ད་ང་རང་དེ་གི་མཐོང་ཚར་དུས་ད་ང་རང་ལས་མཁས་ཚར་གྱི་ཕ་རོལ་པོ་ལ་མེད་པ་མ་རེད་དེ་ཁོས་མཐོང་གི་མ་རེད། ང་ལ་འཇིག་ཚར་མེད་པ་མ་རེད་དེ་100%ཡོད་རེད་དེ་དེ་ནི་དེ་ཡོད་པ་དེ་མཐོང་གི་མ་རེད། འོ་ང་ལ་ལྷག་ཚར་ཅིག་མེད་པ་མ་རེད་དེ་རྩ་ནས་མཐོང་གི་མ་རེད། དེ་མི་མཐོང་ཚར་དེ་དེ་ཐག་བཅད་རྒྱུ་དེ་རང་གི་གང་བསམ་པ་རང་གི་གང་ཤེས་པ་དེའི་སྟེང་དུ་ཐག་དེ་བཅད་དེ། འཇིགས་ཤོས་དེ་རང་གིས་རང་ལ་ཐག་དེ་བཅད། བཟང་ཤོས་དེ་རང་ཐོག་ལ་ཐག་དེ་བཅད། དེ་བཞིན་དུ་ད་རང་གིས་ཕར་ལ་གུས་དགོས་ས་དང་བཀུར་དགོས་ས་བརྩི་དགོས་ས་ཅིག་གི་ཡུལ་གང་ཅིག་གི་མཐོང་རྒྱུ་མེད་འོང་དུས་ཙ་ནས། དེ་ནི་མ་མགོ་སྒུར་རྒྱུ་མེད་མཁན་ཅན་གྱི་དེ་འདྲ་བོ་ཆགས་འགྲོ་རྒྱུ་ཅན། འོ་དེ་འདྲ་ལྟ་བུ་ཅན་ནི་ང་དགའ་རྒྱལ་གྱི་དབང་དུ་སོང་བ་གསུངས་པ་ལྟ་བུ་དེ་རེད། དེ་ལྟ་བུ་ཅན་དེ་རང་རྒྱུད་ལ་ཡང་ནས་ཡང་དུ་བརྟག་དཔྱད་མ་བྱས་ན། དེ་ནི་ཤེས་ཚོད་བྱུང་ཐུབ་ཀྱི་མ་རེད་གསུངས་པ་རེད། དེ་ལྟ་བུ་ཅན་གྱི་རེད། དེ་ནང་བཞིན་ཅན་གྱི་ཕྲག་དོག་ཟེར་མཁན་དེ་དཔེ་དེ་ནང་བཞིན་རེད་ཀྱི། ཕྲག་དོག་ཟེར་མཁན་གྱི་ཨ་ག་མ་དེ་རང་རྒྱུད་ལ་སྐྱེས་ཡོད་ཚར་སོང་ན། ད་ག་རེ་ཟེར་རང་གི་ཆེ་བ་དང་མཐོ་ས་དང་བཟང་ས་ཅན་དེ་མཐོང་བ་ཙམ་གྱི་སྒོ་ནས་དེ་ནི་མི་བདེ་བའི་ཚོར་བ་ཅན་དུ་མི་ཤེས་པའི་ཚོར་བ་སྡུག་བསྔལ་གྱི་རང་རྒྱུད་སྐྱེ་འོང་རྒྱུ་ཅན། རང་ལས་ལྷག་ཙམ་གཅིག་གི་ཡོན་ཏན་དང་རང་ལ་མཁས་ཙམ་གཅིག་གི་ཅི་བཟང་པོ་གི་ཆོས་དང་། ཡོན་ཏན་ག་རེ་ཐོས་པ་ཙམ་གྱི་སྒོ་ནས་ཀྱང་རང་རྒྱུད་ལ་ནི་ཚོར་བ་སྡུག་བསྔལ་ནག་གང་གང་བཤད་འདུག་རྒྱུ་ཅན་གྱི། རྒྱུ་མཚན་དེ་ལ་བརྟེན་ནས་གོང་མ་ཐམས་ཅད་ལ་ཅིག་འགྲན་བསྡུར་གྱི་དུས་ཐོག་ནས་བྱུང་དགོས་མཁན། མཉམ་པ་ཐམས་ཅད་ལ་ཁྱད་གསོད་དུས་ཐོག་ནས་བྱུང་དགོས་མཁན། འོག་མ་ཐམས་ཅད་ལ་མཐོང་ཆུང་དང་རྡོག་རྫིས་རྡོག་ཁྲོ་ཐམས་ཅད་དུས་ཐོག་ནས་བྱུང་དུ་དགོས་རྒྱུ་ཅན་དེ་ནི་ཕྲག་དོག་ཟེར་མི་ཅན་གྱི་ཉོན་མོངས་ཨ་ག་མ་ཁོ་ཡིན་དུས་དེ་རང་རྒྱུད་ལ་ཡོད་མེད་དེ་ཡང་ནས་ཡང་དུ་བརྟག་དཔྱད་གཏོང་དགོས་རྒྱུ་རེད་མ་གཏོགས་འདི་གཉིས་པོ་དེ་ཧ་ལས་པའི་གི་ངོ་ཤེས་དཀའ་བ་དང་ངོས་ཟིན་དཀའ་བ་ཅན་གྱི་ཡིན་ནི་བསམ་རྒྱག་རྒྱུ་ཅན། འོ་དེ་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ཆོས་དང་འཇིག་རྟེན་གྱི་ཅིག་སློབ་སྦྱོང་འདྲ་པོ་བྱ་མྱོང་ཚད་ཀྱི་མཐོང་བ་དང་ཤེས་པ་ཉམས་མྱོང་འདྲ་པོ་ཕྲན་བུ་ཡོད་ན་དེ་ཡང་ང་རྒྱལ་གྱི་རྒྱུ་དུ་ཕར་འགྲོ་ཚར་ནས། དེ་ནས་ཀྱི་གཞན་རྒྱུད་ཐམས་ཅད་ཀྱི་ཤན་དེ་ཡོན་ཏན་ཐམས་ཅད་དུ་ཕར་བསྒྲིབས། མཐོང་རྒྱུ་དེ་གཞན་རྒྱུད་ཀྱི་ཤན་རྐྱང་རྐྱང་གྱི་ཡར་གྲུབ། རང་རྒྱུད་ལ་ཡོད་པའི་ཤན་ཐམས་ཅད་དུ་ཕར་བསྒྲིབས། རང་ལ་ཡོད་པའི་གི་ཡོན་ཏན་ཐམས་ཅད་དུ་དྲན་དུ་དྲན་ཤེས་དུ་ཤེས་ཏེ་རང་ལ་མེད་པའི་གི་ཡོན་ཏན་ཡང་ད་རུང་ཡོད་སྣང་ཤར་ནས་འོ་དེ་འདྲའི་ཅན་གྱི་ཤེས་འདུག་རྒྱུ་ཅན་དྲན་འདུག་རྒྱུ་ཅན་ལོང་དེ་ལ་ཤོད་འདུག་རྒྱུ་ཅན། སེམས་ཀྱིས་ཤོད་ན་དེ་ཤོད། ལུས་ཀྱི་རྣམ་འགྱུར་ཡང་དེའི་སྒོ་ནས་བསྟན། ངག་གིས་སྨྲ་ན་ཡང་དེ་ལྟར་དུ་རང་ངམ་ཤུགས་ཀྱིས་བསྟན་འདུག་རྒྱུ་དེ་ལ་ནོར་ཡ་རྩ་ནས་ཡོད་མ་རེད། ང་རྒྱལ་ཆེན་པོ་ཅིག་གི་མི་དེ་མཐོང་མ་ཐག་ཏུ་ཚིག་གཅིག་ཁུག་གི་སྐད་ཆ་དེ་ཤོད་ན་ལམ་སང་ཧ་གོ་ཐུབ་ཀྱི་རེད། འོ་དེ་ལྟ་བུ་ཅན་དེ་འགྲོ་གི་རེད་བསམ་རེད། དེ་ཡིན་དུས། དེ་ནས་ང་རང་དེ་དང་དེ་ལྟ་བུ་ཡིན་ནོ་སྙམ་དུ་གི་ཆེད་དུ་འཛིན་ནས་རང་རྒྱུད་ཀྱི་ཤན་མི་མཐོང་གཞན་གྱི་ཡོན་ཏན་མི་ཤེས་པ་ཡིན་པས་ན་ང་རྒྱལ་སྤངས་ནས་རྟག་ཏུ་དམན་ས་འཛིན་དགོས་ཀྱི་རེད། ད་དད་པ་ཆོས་ཀྱི་འཇུག་སྒོ་ཡིན་གསུངས་བཞག་པ་ལྟ་བུ་ཅིག་ཅིག་ཏུ་ད་ཡིད་ཆེས་ལྟ་བུའི་གི་སྣོད་མེད་ན་དེ་དམ་པ་ཆོས་ཀྱི་སྐྱོན་མི་འབྱུང་ཡོངས་སུ་གསུངས་བཞག་པ་ཅན་དུ་དད་པ་ཟེར་མཁན་དེ་ནི་དམ་པའི་ཆོས་ཐམས་ཅད་ཀྱི་འཇུག་ས་ཞེས་པའི་འཇུག་སྒོ་ལྟ་བུ་རེད། དམ་པའི་ཆོས་ཐམས་ཅད་ཀྱི་བླུག་ས་ཞེས་པའི་གི་སྣོད་ལྟ་བུ་ཅན་གྱི་ཡིན་དུས། དད་པ་དང་ཡིད་ཆེས་ཀྱི་སྣོད་འཇུག་སྒོ་འདི་མེད་ཚར་ནས་བཟུང་དེ་ལ། དེ་ནས་རང་རྒྱུད་ལ་ད་མི་ཚེ་འདིའི་ནང་ལོགས་ལ་དམ་པའི་ཆོས་ཟེར་མཁན་ད་ཁྱོད་ལ་རག་རྒྱུ་མེད་པ་ཅན་གྱི། ཆོས་བསྟན་མཁན་གྱི་དགེ་བའི་བཤེས་གཉེན་རྫོགས་པའི་སངས་རྒྱས་སྐུ་དངོས་པོ་བྱོན་བསྡད་ན་ཡང་ཁྱོད་ལ་ཆོས་སྤྲད་རྒྱུ་ཅན་གྱི་ཕན་ཐོགས་སངས་རྒྱས་ཀུན་གྱིས་བྱེད་མི་ཐུབ་པ་ཅིག་ཧ་ཆད་འགྲོ་རྒྱུ་ཅན་ཧུབ་ཐུབ་འགྲོ་རྒྱུ་ཅན་གྱི་100%ཐག་དེའི་སྟེང་དུ་བཅད་དགོས་ཆོག་རྒྱུ་ཅིག་དེ་འདྲ་རེད་གསུངས་པ་རེད། འཇུག་སྒོ་འགག་པ་ཡིན་པ་ན་དད་པ་རྣམ་པ་བཞི་ཡི་ནང་ནས་གསུངས་ཏེ་ད་དད་པ་དེ་ལ་ཡིད་ཆེས་པའི་དད་པ། དང་བའི་དད་པ། མོས་པའི་དད་པ། ཕྱིར་མི་ལྡོག་པའི་དད་པ་རྣམ་པ་བཞི་ཡོད་པའི་ནང་ནས་དད་པ་རྣམས་ཀྱི་གཙོ་བོ་དེ་རང་གི་ལམ་དང་རིགས་པ་མན་ངག་རྣམ་པ་གསུམ་གྱི་རྒྱུ་མཚན་ལ་བརྟེན་ནས་དཔྱད་པ་སྔོན་དུ་འགྲོ་ཚར་མཁན་དེ་གི་དད་པ་ཕྱིར་མི་ལྡོག་པའི་ཡིད་ཆེས་ཟེར་རྒྱུ་ཅན། ཨོ་དེ་རེད། ད་ཡིད་ཆེས་དེ་ནི་ལུང་རིགས་མན་ངག་གསུམ་གྱི་རྒྱུ་མཚན་ལ་བརྟེན་ནས་དཔྱད་པ་སྔོན་དུ་འགྲོ་ཚར་བའི་གི་མཐའ་ལ་སྐྱེས་པའི་གི་ཡིད་ཆེས་གང་ཡིན་པ་དེ་ན་ད་ལྟ་བ་ཟེར་ན་ཡང་དེ་རེད། ཐག་ཆོད་པའི་གི་ཡིད་ཆེས་ཟེར་ནའང་དེ་རེད། ཐག་ཆོད་པའི་གི་དད་པའོ་དེ་རེད། ཐག་ཆོད་པའི་ལྟ་བའོ་དེ་རེད། མིང་སོ་སོ་ནས་བཏགས་ན་ཡང་དོན་བབ་ས་གཅིག་མ་གཏོགས་མེད་དགག་རྒྱུ་ཅིག་དེ་ཡིན་དུས་དེ་ལྟ་བུའི་གི་དད་པ་འདྲ་པོ་དེ་ད་གཙོ་བོ་མེད་དུ་མི་རུང་བ་ཅན་གྱི་རེད་གསུངས་རེད། སྤྱིར་དད་པ་རྣམ་པ་བཞི་ཀ་གཙོ་ཆེ་བ་ཡིན། གལ་ཤིན་ཏུ་ཆེ་སྟེ་བཞི་ཀ་ཡང་དམ་པའི་ཆོས་ཀྱི་སྣོད་ཡོངས་སུ་གྱུར་པ་ཅན་གྱི་རེད། དེའི་ནང་ནས་ཁྱད་པར་དུ་མཆོག་ཐུན་མོང་གི་དངོས་གྲུབ་ཀྱི་ངོ་བོར་གྱུར་པའི་དམ་པའི་ཆོས་ཀྱི་སྤྱོད་ལུགས་ས་ཞེས་པའི་གི་དེ་ནི་སྣོད་མེད་དུ་མི་རུང་བ་དེ་ཡིད་ཆེས་ཤེས་ཀྱི་དད་པའང་ཕྱིར་མི་ལྡོག་པའི་གི་དད་པ་ཟེར་རྒྱུ་ཅན་ཨོ་དེ་རེད། དེ་ཧ་ཅང་གི་གལ་ཆེ་བ་ཅན་གྱི་རེད་གསུངས་རེད། དད་པ་འཆང་། དེ་ཆོས་ལ་དོན་གཉེར་བྱས་པ་ཡིན་ན་ནི་དོན་དུ་གཉེར་བ་ཡིན་ན་ནི་ཡོན་ཏན་ཐམས་ཅད་ཀྱི་རྟེན་གཞི་ད་དེ་ཉིད་ཡོད་ཚར་ནས་བཟུང་སྟེ་ནི་ཡོན་ཏན་ཐམས་ཅད་སྐྱེ་ས་ཞེས་པའི་གི་ས་གཞི་བཟང་པོ་ལྟ་བུ་ཡོད་ཚར་བ་ཅན་གྱི་ཡིན་ཏེ། དེ་ནི་འབྲས་བུ་ལོ་ཏོག་གི། འོ་འབྲས་བུ་ལོ་ཏོག་ལྟ་བུ་གི་ཡོན་ཏན་ཐམས་ཅད་དེ་རང་རྒྱུད་ཀྱི་བློ་ཡི་སྟེང་དུ་ད་མི་ཤེས་པ་མི་རག་པ་དེ་བསམ་དགོས་ཀྱི་མ་རེད་གསུངས་རེད། དམ་པའི་ཆོས་རག་རྒྱུ་ཉག་གཅིག་རེད་གསུངས་རེད། ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་གཞི་ཡིན་པས་ན། དོན་དུ་གཉེར་བ་རབ་འབྲིང་ཐ་གསུམ་ལས་ནི་ ཆོས་པ་རབ་འབྲིང་ཐ་གསུམ་དུ་འོང་གི་རེད་གསུངས་རེད། དམ་པའི་ཆོས་ཤེས་ཤིང་ཤེས་པ་ནང་གི་དམ་པའི་ཆོས་ལ་དོན་གཉེར་རབ་ཏུ་གྱུར་པའི་གང་ཟག་ཅིག་འདི་ན་ཁྱོད་ཆོས་པ་རབ་རེད་ཟེར་ནས་ཐག་བཅད་དགོས་ཆོག་རྒྱུ་ཅན། དམ་པའི་ཆོས་ལ་དོན་གཉེར་དེ་འབྲིང་ཙམ་མ་གཏོགས་མི་འདུག་ན་ཆོས་པ་འབྲིང་ཙམ་མ་གཏོགས་ཁྱོད་མི་ཚེ་འདི་ལ་བྱུང་རྒྱུ་མེད་པ་100%། དོན་གཉེར་ཐ་མ་གཅིག་མ་གཏོགས་མི་འདུག་པ་ན་དེ་གང་ཟག་དེ་མི་ཚེ་འདི་ལ་ཆོས་པ་ཐ་མ་གཅིག་མ་གཏོགས་ཁྱོད་བྱུང་རྒྱུ་མེད་པ་100%། འོ་ཐག་བཅད་དགོས་དེ་གཏན་དུ་ཆོག་རྒྱུ་ཅན་གྱི་རེད་མ་གཏོགས་ཅི་བི་གི་ཁྱོད་ལ་ཐོབ་རྒྱུ་ཅན་གྱི་ཁྱོད་དམ་པའི་ཆོས་བཟང་ངན་ལ་རག་ལས་ཡོད་མ་རེད། དེ་བསྟེན་བྱེད་གྱུར་པའི་དགེ་བའི་བཤེས་གཉེན་འོ་བཟང་ངན་བར་གསུམ་ལ་རག་ལས་ཡོད་མ་རེད། རག་ལས་ས་ཁག་ཆེ་དེ་ཐུག་ས་དེ་རང་བློ་རང་ལ་ཐུག་བསྡད་པ་ཅིག་དེ་འདྲ་ཅིག་རེད་གསུངས་རེད། འབྲིང་ལ་རབ་འབྲིང་ཐ་གསུམ་ལ་འོང་བ་ཡིན་པས་ན། ཆོས་ལ་དོན་གཉེར་མ་བྱས་ན་ནི་ཆོས་རྩ་བ་ནས་མི་འགྲུབ་གསུངས་རེད། འཇིག་རྟེན་ཐ་མལ་པ་གི་ཁ་སྐད་ལྟ་བུ་ཕ་སྐད་ལྟ་བུ་བསམ་བློ་གཏོང་དང་ཆོས་བདག་མེད་ལ་སྙིང་རུས་གང་ཆེ་ཟེར་བ་ལྟར་དུ་དམ་པའི་ཆོས་ཟེར་མཁན་དེ་བདག་མེད་པའི་གི་རང་གི་ཅིག་ཡིན་པ་ན་ཆོས་བདག་མེད་དེ་ལ་སྙིང་རུས་སུ་ཆེ་རེད་མ་གཏོགས་ཤཱཀྱ་ཐུབ་པ་གིས་བསྟན་དགག་རྒྱུ་ཐེག་པ་རིམ་པ་དགུ་དེ་བདག་པོ་གཅིག་ལ་རྩིས་སྤྲད་ནས་ཁྱེད་རང་གི་ནོར་ཡིན་ཁྱེད་རང་གི་ལོངས་སྤྱོད་བྱ་ཡིན་ད་ཟེར་ནས་བསྟན་དགག་རྒྱུ་དེ་འདྲ་ཆོས་ནི་ཐེག་པའི་སྒོ་མོ་གཅིག་ཀྱང་མེད་པ་ཅིག་རེད། ཆོས་ཀྱི་ཕུང་པོ་84000་ཡོད་རེད་དེ་དེ་ལྟ་བུ་ཅིག་གི་ཆོས་ཕུང་གཅིག་ཀྱང་མེད་སྲིད་པ་ཅིག་རེད། ཆོས་ཀྱི་ཕུང་པོ་84000་ཡོད་རེད་དེ་སེམས་ཅན་ཐམས་ཅད་སྐུ་ཚེ་ཐུན་མོང་ཐོག་ཏུ་བསྟན་བཞག་རྒྱུ་ཅན། སེམས་ཅན་ཀུན་གྱི་དོན་དུ་བསྟན་བཞག་རྒྱུ་ཅན་གྱི་ཡིན་དུས་ཆོས་དམིགས་བསལ་གྱི་བདག་མེད་པའི་གི་ཆོས་ཀྱི་ཡིན་དུས། དེ་བདག་མེད་དེ་ལ་རང་རང་སོ་སོའི་སྙིང་རུས་ལ་རག་ལས་དགོས་པ་ཅིག་རེད། འཇིག་རྟེན་ཕ་སྐད་ལ་དཔེ་ཡོད་པ་དོན་ལ་གནས་པ་ཅན་གྱི་རེད་གསུངས་རེད། དེ་ཡིན་དུས་བདག་ཅག་གི་སྟོན་པའི་ཆོས་ནི་ཆོས་ཚིག་གི་རེ་རེ་གི་ཕྱིར་དུ་ལ་ཡང་ལུས་ལ་ཡང་ཤ་བའི་གི་རྐང་བུ་སྤྲུལ་ཏེ་འབྲུ་མར་གྱི་སྡོང་བུ་སྟོང་ཟུག་པ་དང་སྐུ་ལུས་མེ་དོང་དུ་མཆོང་བ་དང་། སྐུ་ལུས་མེ་དོང་ནང་དུ་མཆོང་བ་དང་། ལུས་ལ་ལྕགས་ཀྱི་གཟེར་བུ་སྟོང་བརྡབས་པ་སོགས་ཀྱི་དཀའ་བ་བརྒྱ་ཕྲག་ཁུར་ཆོས་ཞུས་པ་རེད་གསུངས་རེད། ད་བསྟན་པ་བདེ་བར་གཤེགས་པ་ཤཱཀྱ་ཐུབ་པ་མཐར་ཐུག་སངས་རྒྱས་པ་གྱུར་པ་རེད། སངས་རྒྱས་པའི་མ་རྒྱས་པའི་གི་སྔ་རོལ་ན་དག་པའི་སྐྱེ་བ་500་ལོན་པ་རེད། མ་དག་པའི་སྐྱེ་བ་500་དེ་དག་མ་དག་པའི་སྐྱེ་བ་1000་ཐམ་པ་ཁོང་གིས་ལོན་པ་རེད། དེ་ལོན་པ་དེ་གི་དེ་ནི་ཤེས་རབ་དཔག་བསམ་འཁྲི་ཤིང་སོགས་ནས་ཤེས་རབ་དཔག་བསམ་འཁྲི་ཤིང་ནང་ནས་ཁོང་གིས་སྐྱེ་བ་དག་པ་དང་མ་དག་པ་ཐམས་ཅད་ཀྱི་ལོ་རྒྱུས་ཆ་ཚང་དེ་བྲིས་ནས། སངས་རྒྱས་ཟིན་པའི་གི་དུས་སུ་ཡོངས་སུ་དྲན་པས་ཡོངས་སུ་གསལ་བའང་མངོན་མཁྱེན་དང་རྣམ་མཁྱེན་གྱི་དེ་ནི་མ་ཆད་མ་ལྷག་པ་དང་གོ་རིམ་ནོར་བ་དང་མེད་པའི་གི་ཐོག་ནས་དེ་ནི་བསྟན་བཞག་རྒྱུ་ཅན་དེ་སོགས་ཐམས་ཅད་ནང་ནས་གསུངས་ཡོད་རེད་གསུངས་རེད། ཁོང་གི་བསྐལ་པ་སྔ་མའི་གི་དུས་རྣམས་སུ་སྐྱེ་བ་སྔ་མ་རྣམས་སུ་དུས་སུ། ཆོས་ཚིག་གི་རེ་ཐོས་པ་ཞེས་པའི་གི་དོན་དུ་ལ་ཡང་རང་གི་ཤ་དང་ལུས་འདི་སོགས་ཐམས་ཅད་རྐང་བུ་སྤྲུལ་ཏེ་དེའི་ནང་ལོགས་ལ་མར་བླུགས་མར་ལ་གདོང་དུ་ཡོངས་སུ་བཙུགས་ནས་དམ་པའི་ཆོས་ཐོས་པ་བྱེད་ཀྱི་སློབ་སྦྱོང་བྱས་པ་ཡིན་གསུངས་པ་ལྟ་བུ་དེ་འདྲའི་ཞལ་མྱོང་ཚུལ་གསུངས་ཀྱང་འདུག་གསུངས་རེད། འབྲུ་མར་གྱི་རྐང་བུ་སྟོང་བཙུགས་ནས་ལུས་ཀྱི་ཤ་གི་ནང་ལོགས་ལ་ཡང་དོང་རྣམ་པ་སྟོང་ཕྲག་དེ་འདྲའི་བྲུས་ནས། དོང་སྟོང་ཕྲག་བྲུས་པའི་ནང་ལོགས་ལ་མར་ཁུ་ལ་སྣུམ་བླུགས་སྣུམ་ལ་སྡོང་བུ་བཙུགས་ནས་དེ་སོགས་ཐམས་ཅད་ཀྱི་གསེག་འདྲེན་བྱས་ནས་དེ་ཁོང་གི་དཔེ་ཆ་བལྟས་ཟིག་གི་ལོ་རྒྱུས་ལ་སོགས་པ་དེ་འདྲའི་བསྟན་ཡོད་རེད་གསུངས་པ་རེད། སྐུ་ལུས་མེ་དོང་ནང་ལ་དམ་པའི་གི་ཆོས་མ་ཐོབ་ནས་སྐུ་ལུས་སྤང་བཏུབ་བཅུག་ཏུ་བཙོང་ནས་ཆོས་མ་སྤངས་པ་རང་གི་ཚེ་སྲོག་སྤངས་ནས་ཡང་དེ་ནི་མེ་དོང་ནང་མཆོང་དགོས་པའི་ལོ་རྒྱུས་དེ་འདྲའི་ཡོད་རེད་གསུངས་རེད། ལུས་ལ་ལྕགས་ཀྱི་གཟེར་བུ་བཏབ་པ་ལ་སོགས་པ་དེ་ཚོ་ཐམས་ཅད་ད་དམ་པའི་ཆོས་ཀྱི་ཆེད་དུ་ལ་དཀའ་བ་སྤྱད་པའི་གི་ལོ་རྒྱུས་ཤེས་རབ་དཔག་བསམ་འཁྲི་ཤིང་ལ་སོགས་པའི་ནང་ནས་རྒྱས་ཤིང་རྒྱས་པ་ཡོད་བསྡད་པ་ལྟར་དུ། དེ་ནི་མེ་ཚོགས་སྤུ་གྲི་ས་ཡང་དགའ་ནས་ནི་འཆི་མཐའ་ཐུག་གི་བར་དུ་དམ་ཆོས་རྩ་ལ་བསམ་དུ་དམ་པའི་ཆོས་ཚིག་གཅིག་ཐོས་པ་བྱེད་པའི་དོན་དུ་ལ། རང་གི་མེ་ཚོགས་སྤུ་གྲི་ས་ཡང་དགའ་ནས་ནི་བསམ་དུ་གང་ལ་རི་མེ་ཚོགས་སྟོང་ཕྲག་ལུས་ལ་འབར་ན་ཡང་དམ་པའི་ཆོས་དེ་མ་སྤངས་པ་ད་རུང་ལ་བཟོད་པ་བྱེད་པ་ལྟ་བུ་དང་། སྤུ་གྲི་གིས་ཡོངས་སུ་ལུས་དེ་གཤགས་པར་བྱས་ན་ཡང་ད་རུང་དམ་པའི་ཆོས་དེ་མ་སྤངས་པ་ལྟ་བུ་དང་། འོ་དེ་ལྟ་བུའི་གི་ཆེད་དུ་དེ་ནི་འཆི་མཐའ་ཐུག་གི་བར་དུ་དམ་ཆོས་རྩ་བསམ་ནས་ད་འདི་རྒྱས་བཤད་མདོ་སྡེ་དག་ལས་ཡོད་རེད། འགྲེལ་རྒྱུ་ཅན་དེ་མེ་ཚོགས་སྤུ་གྲི་ས་ཡང་དགའ་ནས་ནི་འཆི་མཐའ་ཐུག་གི་བར་དུ་ཁོང་གི་དམ་ཆོས་རྩ་རྒྱུ་ཅན་གྱི་ཡིན། འཆི་བ་སྲོག་ལ་བབ་ཀྱང་དམ་པའི་ཆོས་སྒྲུབ་རྒྱུ་ཅན་དེ་འདི་དང་འཚོལ་རྒྱུ་ཅན་དེ་རྩ་ནས་སྤོང་མ་མྱོང་གསུངས་པའི་གི་ལོ་རྒྱུས་ད་རྡོག་རྡོག་བསྡུས་བསྡུས་ཚིག་གཉིས་པོ་དེ་རེད་དེ། དེའི་དོན་དག་དེ་འགྲེལ་བ་རྒྱག་བཞག་པ་ན་ད་ཁོང་གི་བསྐལ་པ་ནས་བསྐལ་པའི་བར་དུ་སྐྱེ་བ་ལོངས་ཚུལ་སྐྱེ་བ་ལོངས་ཚད་ཐམས་ཅད་དམ་པའི་ཆོས་ཀྱི་དོན་དུ་ལ་བཙན་ཚུལ་ལ་སོགས་པའི་གི་དེ་ནི་ལོ་རྒྱུས་ཤེས་རབ་ཐམས་ཅད་ཀྱི་ནང་ལ་ཧ་ལས་པའི་གི་རྒྱས་པ་འོ་དེ་སོགས་ཐམས་ཅད་ཡོད་བསྡད་པ་ལྟ་བུ་ཅན་གྱི་ཡིན་དུས། དེ་འདྲའི་བཤད་དགོས་པའི་གྲུབ་འབྲས་དེ་ལ་བརྟེན་ནས་དེ་ནི་མཐར་ཐུག་གི་འབྲས་བུ་དེ་མཆོག་ཐུན་མོང་གི་དངོས་གྲུབ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་བའི་གི་ལུས་རྟེན་བཟང་པོ་འདིའི་ཐོག་ནས་དེ་ནི་མཆོག་གི་དངོས་གྲུབ་ལ་གཞོལ་སོང་རྒྱུ་ལྟ་བུ་དེ་འདྲ་ཅན་གྱི་རེད་གསུངས་རེད། དེ་ལྟ་བུའི་གི་དད་པ་དང་དོན་གཉེར་ཅན་གྱི་དགོས་རྒྱུ་རེད་མ་གཏོགས་གྱུར་པའི་དད་པ་དོན་གཉེར་རྩ་ནས་མེད་པའི་གང་ཟག་དེ་ལ་དེ་མཆོག་ཐུན་མོང་གི་དངོས་གྲུབ་དགོས་ཟེར་ནས་ཁ་ནང་ལ་གདོང་པ་ཙམ་གྱི་སྒོ་ནས་བཙན་པོ་དབང་ཡོད་ཀྱི་ནམ་མཁའ་ནས་མར་ཀླུ་འོང་བའི་གི་ལྷ་དང་ཀླུ་དང་། འཇིག་རྟེན་པ་སོགས་ཕར་བཞག་གི་དམ་པའི་སངས་རྒྱས་བཅོམ་ལྡན་འདས་ས་བཅུ་ལ་བཞུགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་བླུག་ཐབས་འདྲ་དང་སྟེར་ཐབས་འདྲ་བ་རྩ་ནས་མེད་མཁན་ཅན་གྱི། ཐག་ཡོངས་སུ་ཆོད་ཟིན་པའི་དོན་དག་དེ་འདྲ་ཅན་གྱི་རེད་གསུངས་རེད། ཞེས་པ་དང་དོན་གཉེར་ཆེན་པོའི་གི་དཀའ་ཚེགས་དེ་ནི་ཚ་གྲང་ཐམས་ཅད་ཁྱད་དུ་བསད་དེ་དམ་པའི་ཆོས་དེ་ཉན་དགོས་ཀྱི་རེད། དམ་པའི་ཆོས་དེ་ཉན་པའི་སྐབས་སུ་ལ་ཚ་བ་ཏོག་ཙམ་ཚ་གི་འདུག་ཟེར་ནས་འགྲོ་བཞག་རྒྱུ་འདྲ་པོ། ཏོག་ཙམ་གྲང་སོང་ཟེར་ནས་འགྲོ་བཞག་རྒྱུ་འདྲ་པོ། ཏོག་ཙམ་ན་སོང་ཟེར་ནས་གཡུག་བཞག་རྒྱུ་ལྟ་བུ། ད་ང་རང་ཚོ་གི་ཆོས་སྒྲུབ་སྟངས་དང་ཉན་སྟངས་སྒོམ་སྟངས་དེ་དེ་འདྲ་ཅན་གྱི་རེད། དེ་འདྲ་ཅན་གྱི་འབྲས་བུ་ཐོན་ཐུབ་ཟེར་ན་དཀའ་ལས་ཁག་པོ་རེད་གསུངས་རེད། དེ་སོགས་ཐམས་ཅད་ན་རྒྱུ་ཚ་རྒྱུ། འོ། ཚ་བའི་གི་དཀའ་ངལ་གྲང་བའི་དཀའ་ངལ་སོགས་ག་རེ་བྱུང་ན་ཡང་ཁྱད་དུ་བསད་བློས་ཡོངས་སུ་གཏོང་སྟེ་དམ་པའི་ཆོས་དེ་བློས་ཡོངས་སུ་མི་གཏོང་བ་དེ་ཉན་དགོས་ཀྱི་རེད་གསུངས་རེད། ཕྱི་ཚོགས་དྲུག་གི་ནི་ཡུལ་ལ་རྣམ་ཤེས་ཡིན་པ་ནི་འཁོར་བའི་གི་འཁྲུལ་སྣང་ཐམས་ཅད་ཀྱི་རྩ་བ་སྡུག་བསྔལ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་ཏེ་གསུངས་རེད། དཔེར་ན། དེ་ནི་མིག་ཤེས་གཟུགས་ལ་ཆགས་པས་ན། ཕྱེ་མ་ལེབ་མར་མེ་མཆེད་པ་ལྟ་བུ་ཅན་གྱི་རེད་གསུངས་ཏེ། ད་རང་རང་སོ་སོ་གི་མིག་དང་རྣ་བ་སྣ་ལྕེ་ལུས་ཡིད་དབང་པོ་རྣམ་པ་དྲུག་དབང་པོ་དང་ལུས་ཤེས་རྣམ་པ་དྲུག་འཇུག་ཤེས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ། ཕྱི་རོལ་གྱི་ཡུལ། མིག་དེ་གཟུགས་ལ་ཡོངས་སུ་གཡེངས་གསུངས་པ་ལྟ་བུ་དང་ནི་རྣ་བ་སྒྲ་ལ་གཡེངས་པ་ལྟ་བུ་དང་སྣ་དྲི་ལ་གཡེངས་པ་ལྟ་བུ་དང་ལྕེ་རོ་ལ་གཡེངས་པ་ལྟ་བུ་དང་ལུས་རེག་བྱ་ལ་ཡོངས་སུ་གཡེངས་པ་ལྟ་བུ་དང་སེམས་ཆོས་ཁམས་ལ་ཡོངས་སུ་གཡེངས་པ་སྟེ། དེ་ནི་ཡུལ་རྣམ་པ་དྲུག་པོ་དེ་ལ་གཡེངས་ནས་དེ་ཁོ་ན་ཙམ་གྱི་རྗེས་སུ་སྤྱོད་བསྡད་པ་དེ་ད་འཁོར་གསུམ་འཁོར་བའི་གི་འབྲས་བུ་འདི་ཐོན་པ་རེད་གསུངས་རེད། ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟའི་བར་དུ་ལ་ང་རང་ཚོ་གི་འཇུག་ཤེས་དྲུག་པོ་དེ་ཡུལ་དྲུག་པོ་འདི་ལ་རྗེས་སུ་འཇུག་འདི་ལ་ལོངས་ཡོངས་སུ་སྤྱོད་བསྡད་པའི་གི་འབྲས་བུ་དེ། དེ་ནི་འཁོར་བ་སྡུག་བསྔལ་རྒྱུ་འབྲས་རྣམ་པ་གཉིས་པོ་འདི་བྱུང་རྒྱུ་ཅན་གྱི་རེད། མ་འོངས་པ་ལ་ཡང་ཚོགས་དྲུག་ཡུལ་རྣམ་པ་གཡེང་ཞིང་དེའི་རྗེས་སུ་ཡོངས་སུ་སྤྱོད་པ་བྱས་ན་སྡུག་བསྔལ་རྒྱུ་འབྲས་གཉིས་པོ་དེ་སྤོང་བའི་དུས་མེད་པ་དང་བྲལ་བའི་གི་གོ་སྐབས་མི་འབྱུང་བ་ལྟ་བུ་དེ་འདྲའི་ཅན་གྱི་རེད་གསུངས་རེད། ཁོང་འབྱུང་ཁུངས་ཡིན་ཏེ་དཔེར་ན། དེ་ནི་མིག་ཤེས་ཀྱི་གཟུགས་ལ་ཡོངས་སུ་ཆགས་ཟིན་པ་ལྟ་བུའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཕྱེ་མ་ལེབ་ཟེར་མཁན་དེ་དང་རྒད་པོ་གཉིས་སྐྱེས་ཟེར་གྱི་རེད། ད་ཕྱེ་མ་ལེབ་ཟེར་གྱི་རེད། འབུ་ཕྱེ་མ་ལེབ་འཕུར་བསྡད་དེ་སོགས་ཐམས་ཅད་མར་མེ་ཡོངས་སུ་སྤར་བཞག་པའི་སྟེང་དུ་ལ་དེ་ནི་གཟུགས་མར་མེ་གི་གསལ་ལྡན་གྱི་གཟུགས། མར་མེ་གི་མདངས་གསལ་པོ་མཐོང་དགོས་པ་དེ་ལ་བརྟེན་ནས་དེ་ནི་ལུས་ཚེ་སྲོག་ཐམས་ཅད་ཡང་མར་མེ་གི་སྟེང་དུ་ལ་ལྕེབས་ནས་དེ་ཤི་འགྲོ་རྒྱུ་ལྟ་བུ་དེ་འདྲ་རེད་གསུངས་རེད། ང་རང་ཚོ་དེ་སྔའི་དཔལ་འབྱོར་གཟུགས་འདི་ལ་ཆགས་པ་རྐྱང་རྐྱང་བྱས། དེ་ཕོ་ཐམས་ཅད་མོ་གཟུགས་ལ་ཡོངས་སུ་ཆགས། མོ་ཐམས་ཅད་ནི་ཕོ་གཟུགས་ལ་ཡོངས་སུ་ཆགས། དེའི་རྗེས་སུ་ལ་སྤྱོད་པ་ལྟ་བུ་གི་དེ་ཕྱེ་མ་ལེབ་ཀྱི་ཚེ་སྲོག་ཡོངས་སུ་མར་མེ་ནང་ལ་ཤོར་བ་ནང་གི་ཞིག་དེ་རང་གི་བདེ་བའི་གི་ཚེ་སྲོག་དང་བདེ་འབྲས་བདེ་བ་དང་བདེ་བའི་གི་རྒྱུ་འབྲས་ཀྱི་ཚེ་སྲོག་ཡོངས་སུ་དེ་འཁོར་གསུམ་འཁོར་བའི་སྡུག་བསྔལ་མར་མེ་ལྟ་བུ་འདིའི་ནང་ལ་ཡོངས་སུ་ཤོར་བ་ཅན་གྱི་རེད་ཟེར། དུས་ད་ལྟའི་བར་དུ་ལ། དཔེར་ན་རྣ་བ་སྒྲ་ལ་ཆགས་པའི་རི་དྭགས་རྔོན་པས་གསོད་པ་ལྟ་བུ་རེད་ཟེར། རྣ་བ་འདི་ནི་སྒྲ་སྙན་གྱི་པི་ཝང་གི་སྒྲ་ལ་རི་དྭགས་ཡོངས་སུ་གཡེང་གསུངས་པའི་རྒྱུ་མཚན་དེ་ནི་གཡས་གཡས་ཀྱི་ཕྱོགས་ནས། དེ་རྔོན་པ་གི་མདའ་བརྒྱབ་ནས་སྲོག་ཡོངས་སུ་ཤོར་སོང་བ་ལྟ་བུ་ཡིན་དུས་ང་རང་ཚོ་དུས་ད་ལྟའི་བར་དུ་རྣ་བ་གི་སྒྲ་བཟང་ངན་འདི་ལ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་འཁོར་གསུམ་འཁོར་བའི་ནང་ལོགས་ཀྱི་སྡུག་བསྔལ་འདི་ལ་འཁྱམས་སོང་བ་ཅན་གྱི་རེད་གསུངས་རེད། སྣ་གི་དྲི་ཞིམ་པོ་དེ་ལྟ་བུ་དང་དྲི་ཞིམ་ཚོགས་ལྟ་བུ་འདི་འདྲའི་ཅིག་ལ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་དཔེར་ན་མེ་ཏོག་བུང་བ་ལ་འཐོར་ནས་ཤི་འགྲོ་གི་རེད་བ་གསུངས་རེད། མེ་ཏོག་དེ་སོགས་ཐམས་ཅད་ལ་དྲི་ཞིམ་པོ་ཡོད་རེད། དེ་ལ་ཡོངས་སུ་ཆགས་ནས་འབུ་བུང་བ་དེ་སོགས་ཐམས་ཅད་དེ་ནི་ཆགས་ནས་དེ་བདག་བསྡད་དུས་གང་ལ་མེ་ཏོག་ཁོ་རང་ཁ་ཅིག་ཟུམ་འགྲོ་དུས་ནང་དུ་ན་ཕྱིར་འགྲོ་མི་ཐུབ་ནས་དེ་ནི་མེ་ཏོག་ནང་ལ་ཟུམ་ནས་ཤི་འགྲོ་རྒྱུ། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། ང་རང་ཚོ་དུས་ད་ལྟའི་བར་དུ་ལ་དེ་ནི་རོ་བཟང་ངན་འདི་ལ་གཅིག་པོར་ཆགས། རོ་འདིའི་སྟེང་དུ་ལ་དེ་ནི་སྡིག་པ་མང་པོ་བྱས། ད་ད་ལྟ་གོང་ནས་བཤད་དགོས་པ་ནང་བཞིན་བྱ་བ་རེད། ལྕེ་རོ་ལ་ཆགས་པས་ན། སྣ་དྲི་ལ་ཆགས་པས་ན་མེ་ཏོག་བུང་བ་མེ་ཏོག་ལ་འཐོམས་པ་ལྟ་བུ་ཅན་གྱི་རེད་གསུངས་རེད། ལྕེ་རོ་ལ་ཆགས་པས་ན་ཉ་མོ་ལྕགས་ཀྱུས་ཟིན་གསུངས་པ་ལྟ་བུ་ཅན་གྱི་རེད་གསུངས་རེད། ཉ་མོ་དེ་སོགས་ཐམས་ཅད་ལྕགས་ཀྱུ་གིས་ཟིན་འོང་དུས་ཀྱི་ཁོ་ལ་ཟ་རྒྱུ་ཅན་གྱི་ཁ་ལག་ཆུང་ཆུང་ཅིག་ལྕགས་ཀྱུ་རྩེ་མོ་མི་ནང་ལ་ཡོད་པ་དེ་གཅིག་པོ་ལ་ཆགས་ནས་ལྕེ་རྒྱུག་གཏོང་བྱེད་དུས་ཁོ་རང་གི་ཚེ་སྲོག་ཡོངས་སུ་ཤོར་ནས་དེ་ལྕགས་ཀྱུ་མགོ་ནས་ཟིན་འགྲོ་བ་དཔེ་དེ་ལྟ་བུ་ཅན་གྱི་རེད། དེ་ང་རང་ཚོ་དེ་གཅིག་པ་གཅིག་སེམས་རེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཕམ་འགྲོ་རིགས་སེམས་ཅན་ཐམས་ཅད་ན་རང་གི་མ་མ་གྱུར་པའི་སེམས་ཅན་སྐྱེ་རྒྱུ་མེད་པ་ཁ་ཚོན་གོང་ནས་ཐག་བཅད་ཟིན་པ་དེ་རེད། མ་ཡིན་པ་ཐག་ཆོད་རེད། ཕ་ཡིན་པ་ཐག་ཆོད་ཚར་རེད། དེ་ཡིན་ན་ཡང་ང་རང་ཚོ་གི་ལྕེ་དེ་རོ་འདི་ལ་ཆགས་ནས། རོ་འདིའི་སྟེང་དུ་ལ་དེ་དེ་ནས་བར་དུ་རང་གི་མ་ཐམས་ཅད་ཡང་སྲོག་གཅོད་དབུགས་ལེན་ནས་རང་གི་མ་ཤ་ཟ་མ་སྲོག་བདག་དུས་ད་ལྟའི་བར་དུ་རོ་འདིའི་སྟེང་དུ་ལ་ཆགས་བསྡད་རྒྱུ་ཅིག་འདི་རེད། དུས་ད་ལྟའི་བར་དུ་རང་གི་ཕ་དེ་བསད། ཕ་གི་སྲོག་དེ་བཅད་ནས་ཕ་ཤ་ཟ་ཞིང་ཕ་གི་ཁྲག་ལ་ཡོངས་སུ་རོལ་པའི་སྟོབས་ཀྱི་སྒོ་ནས་ལྕེ་གི་རོ་འདི་རྐྱང་རྐྱང་བྱས་ལོངས་སྤྱོད། དེའི་རྒྱུ་མཚན་ལ་བརྟེན་ནས་རང་གི་ཚེ་རབས་སྔ་མ་རྣམས་ཀྱི་ཕ་གསོད་པའི་རྒྱུ་མཚན་མ་གསོད་པའི་རྒྱུ་མཚན་ལ་བརྟེན་ནས་རང་གི་ཚེ་སྲོག་དབང་པོ་འདི་དོར་ཚར་བའི་གི་རྗེས་སུ་འགྲོ་ས་རྡོ་རྗེ་གདན། དམྱལ་བ་རྡོ་རྗེ་གནས་མ་གཏོགས་ཀྱི་འགྲོ་ས་གི་ལམ་ཁ་གཉིས་པར་མེད་པའི་གི་གནད་འགག་ལྟ་བུ་དེ་འདྲ་ལ་ང་རང་ཚོ་ཚུད་བཞིན་པ་ལྟ་བུ་ཅན་གྱི་རེད། དེ་དེ་ལྟ་བུ་ཅན་གྱི་རེད་གསུངས། ཉ་མོ་ལྕགས་ཀྱུས་ཟིན་སོར་ཚེ་སྲོག་རང་གིས་ཤོར་སོང་བ་ལྟ་བུ་དང་། ལུས་རེག་བྱ་ལ་ཆགས་པས་ན་ནི་གླང་པོ་འདམ་དུ་ཕྱིན་པ་ལྟ་བུ་གསུངས་རེད། ལུས་ཀྱི་རེག་བྱ་བདེ་བོ་གཅིག་པོ་ལ་བསམ་མནོ་བཏང་ནས་དེ་ནི་དཔེར་ན་གླང་པོ་ཆེ་དེ་སོགས་ཐམས་ཅད་ཚ་བ་གིས་གདུང་འོང་དུས་གང་ནས། དྲང་པོའི་གི་རེ་བཞག་ལ་ཆགས་ནས་འདུན་པ་ནང་འཇུག་འགྲོ་གི་རེད། ཁོ་ལུས་ལྕི་བ་ལྕི་ཆེ་བ་དང་ཆེ་ཆེ་བའི་གི་རྒྱུ་མཚན་ལ་བརྟེན་འདུན་པ་ནང་ལ་ཟུག་ནས་ཕྱི་ལ་དོན་མ་ཐུབ་ན་འདམ་དེ་ག་རང་ལ་ཤི་འགྲོ། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ང་རང་ཚོ་གི་དེ་ཕོ་མོ་སེམས་ཅན་ཐམས་ཅད་དུས་ད་ལྟའི་བར་དུ་དེ་འདྲའི་རེད། ཕོ་ལུས་ཐམས་ཅད་ལ་མོ་གི་རེ་བཞག་ལ་ཆགས། མོ་ལུས་ཐམས་ཅད་ནི་ཕོ་ཡི་རེ་བཞག་ལ་ཆགས། དེ་ནས་ཆགས་ཀྱིན་ཆགས་ཀྱིན་ལ་ཆགས་པ་ཡོངས་སུ་ཚིམ་པའི་གི་དུས་དང་། ངོམས་པའི་གི་དུས་མ་གྱུར་པའི་སྔོན་ནས་ནི་རང་གི་ཚེ་སྲོག་དེ་ཤོར། ཤོར་མ་ཐག་ནས་བཟུང་སྟེ་དེའི་འབྲས་བུ་སྡུག་བསྔལ་དེ་ནི་ད་ངན་སོང་མུ་མཐའ་མེད་པའི་གི་གནས་སུ་དེར་འཁྱམ་དགོས་ཀྱི་ལྟ་བུ་དེ་འདྲའི་གི་འཁོར་གསུམ་འཁོར་བའི་གི་སྡུག་བསྔལ། གླང་པོ་ཆེ་ཞིང་ས་ཞེས་པའི་གི་འདམ་བག་ལྟ་བུ་གི་འཁོར་གསུམ་འཁོར་བའི་ངན་སོང་གི་འདམ་བག་ནང་ལོགས་ལ་ཡར་ཐར་དུས་མེད་པ་ཅན་གྱི་དེ་ནི་འདམ་བག་སྡུག་བསྔལ་གྱི་གནས་སུ་ལ་དེ་བྱིང་འགྲོ་རྒྱུ་ཅན་དེ་ལྟ་བུ་ཅན་གྱི་རེད་གསུངས་རེད། འདམ་དུ་བྱིང་བ་ལྟ་བུ་དང་། གཞན་ཡང་སྔོན་སོང་བག་ཆགས་ཀྱི་རྗེས་ཞུགས། མ་འོངས་པ་ཉོན་མོངས་ཀྱི་མདུན་བསུ་བ། ད་ལྟ་རྟོག་པ་རྐྱེན་ངན་དུ་ཤོར་བ་གསུམ་པོ་འདི་དག་དེ་ནས་ཆོས་ཉན་འཆད་སྒོམ་སྒྲུབ་གང་གི་སྐབས་སུ་ཡང་དེ་ནས་སྤོང་དགོས་ཀྱི་རེད། དེ་རྒྱལ་སྲས་ཆེན་པོ་རྒྱལ་སྲས་རིན་པོ་ཆེས་གསུངས་པ་ཅིག་རེད། དེ་ཡིན་དུས་གཞན་ཡང་ད་འདས་པའི་དུས་སུ་རང་གི་ད་ལྟའི་རྣམ་རྟོག་ཐམས་ཅད་འདས་པའི་གི་རྗེས་རྐྱང་རྐྱང་ཞུགས། དེ་སྔའི་དཔེ་ཆ་རང་གི་འཇོན་ཟིན་རབས། འཇོན་མྱོང་རབས། བ་མྱོང་རབས། དོ་མྱོང་རབས། ཐུག་མྱོང་རབས། ཕོ་བ་རབས། ལ་སྟོད་རབས། དེ་གཅིག་པུ་བསམ་མནོ་བཏང་ནས་དེ་ནས་མ་དེ་དག་ཐམས་ཅད་ཀྱི་རྗེས་སུ་ལ་དེ་ནས་རྗེས་སུ་ཞུགས་ནས་དྲན་ཚད་ཐམས་ཅད་ཚང་པ་དེ་སྡིག་པ་ང་རྒྱལ་གྱི་རྒྱུར་ཡོངས་སུ་ཞུགས་ནས་ཡར་འགྱུར་དེ་ལྟ་བུ་འགྲོ་གི་རེད་གསུངས་རེད། འདས་པའི་རྣམ་རྟོག་གི་དེ་ནས་བག་ཆགས་ཀྱི་རྗེས་སུ་ཡོངས་སུ་ཞུགས། མ་འོངས་པ་ན་ཡང་ད་ང་གི་འདི་འདྲའི་བཟོ་རྒྱག་གི་ཡིན་ཞེས་རྒྱག་གི་ཡིན་ཟེར་ནས་ནང་གི་རང་ཉིད་ཀྱི་ཚེ་སྲོག་དབང་པོ་དངོས་པོ་དེ་ཉི་མ་སངས་རྒྱས་ཀྱི་དུས་ཚོད་ལ་ལོངས་སྤྱོད་པའི་གི་དབང་ཆ་དེ་རང་ལ་དེ་རིང་ཡོད་དང་མི་ཡོད་ཐག་མི་ཆོད་པའི་གང་ཟག་ཤ་སྟག་རེད། དེ་ཡིན་ན་ཡང་ད་རང་ལ་ཡང་དེ་ནི་བསྐལ་པ་ནས་བསྐལ་པའི་ཚེ་རབས་མང་པོ་ཅིག་ལ་བསྡད་ཅིག་འདུག་ཅིག་གྲ་སྒྲིག་རྐྱང་རྐྱང་བྱེད། ཉི་མ་སང་ཉིན་སྡོད་པའི་གི་ལོང་མེད་པའི་གང་ཟག་ཡིན་ན་ཡང་བསྐལ་པ་དང་ཚེ་རབས་མང་པོ་ཅིག་ལ་བསྡད་ཐུབ་པའི་གི་བསྡད་ཅིག་འདུག་ཅིག་རྐྱང་རྐྱང་བྱས་ནས་མ་འོངས་པའི་ཉོན་མོངས་ཀྱི་མདུན་ཡོངས་སུ་བསུ་བསྡད་ཀྱི་རེད་གསུངས་པ་རེད། ད་ལྟ་རྣམ་པར་རྟོག་གེ་བ་ད་ལྟ་གི་སེམས་རིག་རྣམ་པར་ཤེས་པ་འདི་ཡི་དང་ལོངས་སྤྱོད་བྱ་དམ་པའི་ཆོས་ཀྱི་སྒྲ་ཚིག་ཚིག་དོན་རྣམ་པ་གཉིས་པོ་འདི་དག་ཐམས་ཅད་ལ་ཡང་ལོངས་ཡོངས་སུ་སྤྱོད་དགོས་པ་དེ་ཡང་བཞག་རྒྱུ་དེ་ཕར་བཞག་སྟེ། དེ་ནས་མིག་གཟུགས་ཀྱི་ཡུལ་དུ་ལ་འཇུག་རྣ་བ་ནི་སྒྲ་ཡི་ཡུལ་དུ་ལ་ཤོར། འོ་དེ་ལྟ་བུ་ཞིག་ནི་རིག་པ་རྐྱེན་ངན་དུ་ད་ལྟ་ཤོར་གསུམ་པོ་གསུམ་པོ་འདི་དག་ཐམས་ཅད་ཀྱི་སྐབས་འདི་འགྲོ་ཚར་ནས་བཟུང་སྟེ་ཆོས་ཉན་པ་ཡིན་ན་ཡང་ཉན་གོ་ཆོད་ཀྱི་མ་རེད། ཆོས་འཆད་པ་བྱས་པ་ཡིན་ན་འཆད་གོ་ཆོད་ཀྱི་མ་རེད། སྒོམ་ན་སྒོམ་གོ་ཆོད་ཀྱི་མ་རེད། སྒྲུབ་ཀྱང་སྒྲུབ་གོ་ཆོད་ཀྱི་མ་རེད་གསུངས་རེད། བར་ཆད་ཀྱི་དབང་དུ་འགྲོ་ཟིན་པ་ཅན་གྱི་རེད་བ་གསུངས་རེད། གང་གི་བཀའ་ཡང་གསུངས་ཡང་ནི་སྤོང་དགོས་ཀྱི་རེད་གསུངས་ནས་འདི་དག་ཐམས་ཅད་ཀྱི་རྐྱེན་ལམ་དུ་མ་ཤོར་བ་ཅིག་བྱས་ནས་ནི་ཉན་པ་བྱས་པ་ཡིན་ན་ཉན་ན། རྐྱེན་ལམ་འདི་སོགས་ཐམས་ཅད་མ་གཏོང་པའི་སྟོབས་ཀྱི་སྒོ་ནས་ཆོས་དེ་ཉན་ན་ཉན་གོ་དེ་ཆོད་ཀྱི་རེད། སྒྲུབ་ན་སྒྲུབ་གོ་ཆོད་ཀྱི་རེད། སྒོམ་ན་སྒོམ་གོ་ཆོད་ཡོད་རེད་གསུངས་རེད། རྐྱེན་ངན་འདི་འདྲའི་གི་ལམ་དུ་ཤོར་ཚར་ནས་བཟུང་དེ་ལ་དེ་གོ་མ་ཆོད་པ་ཡིན་དུས་དེ་ཡིན་ཚུལ་དེའང་རྒྱལ་སྲས་རིན་པོ་ཆེས། སྔོན་ཆད་བདེ་སྡུག་ཆུ་ཡི་རི་མོ་འདྲ། ཟིན་པ་རྗེས་མེད་ཡིན་གྱི་རྗེས་མ་གཅོད། ཅིས་ཀྱང་དྲན་ན་འགྱོད་དགོས་འདི་འདྲ་བསམ། འོ་ད་ཅིས་ཀྱང་དྲན་ན་འགྱོད་དགོས་འདི་འདྲ་བསམ་གསུངས་བཞག་པ། འོ་ད་དེ་འདྲའི་མཚམས་ནས་ད་དེ་རིང་བཞག་ན་དགའ་ས་རེད། འོ་དེ་སང་ཉིན་ཞག་ཡོང་དུས་ཚོད་རག་པའི་སྐབས་དེ་མ་མཐའ་ཐོད་ཀྱི་ཞེས་རྒྱལ་སྲས་རིན་པོ་ཆེས་གསུངས།